ཡོད་རེད། ད་མདོར་ན་ཁྱོད་ད་རུང་ཁྱོད་ཡག་འདུག་ད། དངོས་གནས་རེད་གི་མི་འདུག་ཁྱོད་ཡག་འདུག་ད། ཀླད་པ་གི་སྟེང་དུ་ཡོད་པ་དང་། གཙོ་བོ་དེར་ད་ངས་ད་ཅི་དྲི་བ་འདྲ་པོ་དང་རེ་བ་འདྲ་པོ་དེ་རེད། རེད། རེ་བ། ཚང་མ་བགྲོ་གླེང་རེད་བ། དེ་རེ་བ་ག་རེ་རེད་ཟེར་ན། སྐད་ཆ་གོ་བ་རྡོག་རྡོག་ཅིག་ཨོ། རྣམ་ཤེས་དེ་ཀླད་པ་ལ་བརྟེན་ནས་མ་རེད་ད་ཟེར། ང་ཚོ་གི་ནང་ཆོས་ནས་དཔེ་ཆ་ན་རྣམ་ཤེས་ཟེར་གི་འདི་འདྲ་ཅིག་འདོད་གི་ཡོད་རེད་ད་ཟེར། ཚན་རིག་དང་མཐུན་ན་འདྲ་མ་མཐུན་ན་འདྲ། གཙོ་བོ་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་ང་ཚོ་གི་ནང་ཆོས་ཀྱི་ཅིག་རླུང་གི་རྣམ་པར་ཤེས་པ་ཟེར་ཡ་འདྲ་པོ་དང་གསལ་ཞིང་རིག་པ་ཟེར་ཡ་འདྲ་པོ། ལས་རྒྱུ་འབྲས་ལས་བདེ་སྡུག་ཟེར་ཡ་འདྲ་པོ་དེ་ཚང་མ་རྣམ་ཤེས་སྒང་ལ་བག་ཆགས་བཞག་དེ་རྒྱུ་བསགས་ནས་འབྲས་བུ་མྱོང་དགོས་པ་རེད་ཟེར་ཡ་འདྲ་པོ་དེ་གོ་བ་རྡོག་རྡོག་ཅིག་ང་ཚོ་ལ་སྤྲད་ཡ་རེ་བ་རྒྱབ། འོ་ན་སེམས་ཅན་ལས་མ་གཏོགས་ཀླད་པ་མེད་དེ་ག་རེ་རེད། ང་ཚོ་མི་ལ་ཚེ་ཡོད་མ་རེད། སེམས་ཅན་ལས་མ་གཏོགས་ཀླད་པ་མེད་དེ་ག་རེ་རེད། ཨ་དེ་རེད། སེམས་ཅན་ལ་མ་གཏོགས་ཀླད་པ་མེད་རེད། སེམས་ལས་མ་གི་ང་ཚོ་ཀླད་པ་ལ་བརྟེན་ནས་སེམས་གྲུབ་པ་ཡིན་ན་གཞན་མི་གཞན་ལ་སེམས་ཡོད་ཀླད་པ་ཡོད་དགོས་རོ། ཡོད་མ་རེད། དེ་མ་གཏོགས་སེམས་ཅན་ལས་མ་གཏོགས་ཀླད་པ་དང་དབང་རྩ་མེད་པ་དེ་ག་རེ་རེད། དེ་ཅི། རྣམ་ཤེས་མེད་པ་སྒྲུབ་བྱེད་ཏག་ཏག་འགྲོ་གི་ཡོད་རེད། དེ་ཏག་ཏག་འགྲོ་གི་ཡོད་རེད། བསམ་མནོ་གཏོང་རྒྱུ་མེད་པའི་རྒྱུ་མཚན། ཀླད་པ་མེད་པའི་རྒྱུ་མཚན་རེད། དེ་ཀ་བ་ཁོ་རང་ངུ་ཚོ། སེམས་ཅན་ལས་མ་གཏོགས་ཀླད་པ་མེད་དགོས་དོན་སེམས་ལ་བརྟེན་ནས་ཀླད་པ་འབྱུང་བ་དེར་དེ་འགྲོ་གི་ཡོད་རེད། དེ་དཔེ་ཆ་དེ་འདྲ་རེད་ད། དེ་མིན་ན་དེ་ང་ཚོ་ནི་གཞན་པ་དེ་ཚོ་ལ་ཀླད་པ་ཡོད་དགོས་རེད། ང་ཚོ་ཟེར། དཔེ་བཞག་ན་རྡུལ་གྱི་གྲུབ་སྟངས་གཅིག་པ་རེད། ཀ་བ་དང་ང་ཚོ་ས་རྡོ་རིགས་འདྲ་ཚང་མ་གྲུབ་སྟངས་གཅིག་པ་རེད། ཡིན་ན་ཡང་ང་ར་ལས་ང་ཚོ་ཆུ་ཉོ་ཨ། རྡུལ་ཤིང་དང་ཀླད་པ་གྲུབ་སྟངས་གཅིག་པ་རེད། རྡུལ་གྱི་ངོས་ནས་བཤད་ན་གཅིག་པ། རྡུལ་ཤིང་དང་ཀླད་པ་གྲུབ་སྟངས་གཅིག་པ། ལྕགས་དང་ཀླད་པ་གྲུབ་སྟངས་གཅིག་པ་རེད། མར་རྡུལ་གྱི་སྟེང་ནས་བཤད་པ་ཡིན་ན་གྲུབ་སྟངས་གཅིག་པ་རེད། རྡུལ་རྫས་ཀྱི་སྟེང་ནས་བཤད་ན་གྲུབ་སྟངས་གཅིག་པ་རེད། ཀླད་པ་ཡོད་པའི་མི་ཞིག་ཡིན་ན་ཀླད་པ་མི་ཆུ་ཉོ་ཨ། མ་རེད་མ་རེད། ང་ཚོ་གི་ཁམས་དམར་གནས་ལས་གྲུབ་པ་རེད། ཁམས་དམར་གནས་དེ་དང་པོ་ངོ་བོ་དེ་གང་གཅིག་གི་ངོ་བོ་ཡང་གྲུབ་ཡོད་མ་རེད། རེད་མ་རེད། ང་ཆུ་ཉོ་ཨ། མ་རེད་མ་རེད། དེ་མ་རེད། གང་ག་ནི་གཅིག་གི་ངོ་བོ་ཡང་ཤ་དང་རུས་པ་དང་ཀླད་པ་དང་གཅིག་གི་ངོ་བོ་ཡང་གྲུབ་ཡོད་མ་རེད། རེད་མ་རེད། ག་དེ། ང་ཚོ་གི་རྒྱུ་རྐྱེན་དེ་ཕ་མ་གི་ཁམས་དམར་དེ་རེད་བ། ཁ་དཀར་དམར་གནས་ཡོད་རོ། རེད། ཁ་ལྔ་པ་དཀར་དམར་གནས་དེ་དང་ནི་ག་རེ་ཟེར་དགོས་རེད། ཐོགས་བཅས་དང་ཐོགས་མེད། དེ་ནས་ཤ་དང་རུས་པ་སྤུ་དང་ག་རེ་བྱས་ནས་གཅིག་གི་རྣམ་པ་ཡང་ཡོད་མ་རེད། ཡོད་རེད། ཡོད་རེད། ག་ཡོད་རེད། དེ་ཁ་ལག་ཟ་ནས་ཁ་ལག་ཟ་ནས་ཕ་མ་ནི། དེ་ཡིན་ན་གཅིག་གི་ཨ་ཕ་ནང་ཆོས་ཡོད་དགོས་རེད། ག་རེ་ཡིན། དེ་ནས་ཡིན་ཨ། ག་རེ་ཡིན། ག་རེ་ཡིན་ན་དེ་ཨ་ཕ་ལ་ཆོས་གཅིག་པ་རེད་བ། ཕ་མ་ནི་ཡིན་རེད། ཨ་ཕ་དང་ཨ་མ་ནི་གི་ཨ་ཕ་དང་ཨ་མ་ནི་གི་ཟ་མ་ཟ་དེའི་རྒྱུ་རྐྱེན་ལ་བརྟེན་ནས་ཁམས་དམར་ཆགས་པ་རེད་མ་གཏོགས་ཁམས་དམར་གཅིག་རང་རང་བཞིན་གྱིས་ཡོད་མ་རེད། བྱས་ཙང་ཁམས་དམར་དེ་རྡུལ་ཕྲ་རབ་སྒང་ནས་གྲུབ་ཀྱི་ཡོང་གི་རེད་ཟེར་གོ་རེད། ཨ་ཡ་དེ་ནི་ངས་ཟེར་ན་ཁ་དཀར་དམར་དེ་འདི་ན་ཡིན་དུས་ག་དེ་རོ། དེ་ནི་དེ་ན་སེམས་ཤུགས་དེ་དེ་ནི་ཁོ་ཀླད་པ་དང་ཤ་དང་རུས་པ་དང་པགས་པ་དང་དེ་སེམས་ཀྱི་ནུས་པ་ལས་དེ་ནི་དེ་རྣམ་པ་དང་དེ་རྒྱ་འགྲོ་རེད་མ་གཏོགས་དེ་ཁ་དཀར་དམར་ནས་འཛོམས་པ་ཙམ་གྱིས་ཁོའི་ཤ་དང་རུས་པ་དང་ཀླད་པ་དང་དེ་ཚོ་ངོ་བོ་འགྱུར་འགྲོ་གི་མ་རེད། འགྱུར་འགྲོ་གི་རེད་ཟེར། ཁ་དཀར་དམར་ནས། དེ་འགྱུར་འགྲོ་ན་ཁྱོད་ཀྱི་ཁ་དཀར་དམར་ནས་དེ་ཁྱོད་ཁོ་ཞིག་ན་ལོས་དེ་ཁ་ཤ་དང་རུས་པ་དང་ནི་དེ་ཨ་འཇག་ཏུ་ཅི་ལྟ། དེ་རྣམ་ཤེས་ཀྱི་ནུས་པ་མ་རེད། དེ་རྣམ་ཤེས་ཀྱི་འབྲེལ་བ་མ་རེད། དེ་རྣམ་ཤེས་ཀྱི་ནུས་པ། ད་ཡིན་ཡོད་རོ། ཡོད་རེད། ཁོང་ང་ཅིག་ཡོད་རོ་ཅི། ག་རེ། ཁོང་ཡོད། ཁ་དཀར་དམར་ནས་དེ་ངོ་བོ་གཅིག་གི་ངོ་བོ་ཡོད་རེད། ད་ཁོང་ཡིན་ཡོད། ངོ་བོ་ཚང་མ་ཚང་ཡོད་རེད། ཡ་ད་ཁོང་ལ་མི་གསར། ད་ངས་སྐད་ཆ་གཙོ་བོ་ཅིག་བཤད་ཡ་རེད། རེད་ཡ། དེ་ཁྱེད་ཀྱི་ལས་རྒྱུ་འབྲས་ཟེར། རྣམ་ཤེས་ཁས་མི་ལེན་ཟེར་གྱི་ད། ད་ང་རང་ཚོ་སྐད་ཆ་ག་རེ་བཤད་ན་དགོས་པ་དང་རྒྱུ་མཚན་ཡོད་དགོས་ར། ད་ངེད་རང་ཚོ་གི་ལས་རྒྱུ་འབྲས་ཁས་ལེན་པའི་གི་དགོས་པ་ཁས་ལེན་དགོས་པའི་གི་དགོས་པ། དེ་ལ་ཕན་ཡོན་དེ་འདྲ་ཡོད་ཀྱི་ང་ལ་ཅུང་ཙམ་ཅུང་ཙམ་བཤད་རྒྱུ་ཡོད། ཁྱེད་རང་ལས་རྒྱུ་འབྲས་ཁས་མི་ལེན་པ་དང་རྣམ་ཤེས་ཁས་མི་ལེན་པ་གི་དགོས་པ་རྒྱུ་མཚན། དེ་ལ་ཕན་ཡོན་ག་འདྲ་ཡོད་དེ་ཅིག་གསུང་རོགས་གནང་། ད་ངེད་ཚོ་དེ་ལ་ཁ་རོག་རྩོད་པ་བཅོས་ན་ཁ་རོག་རེད། དེ་ཁས་མ་ལེན་ཁྱེད་རྣམ་པ་ཚོ་ཡར་མར་བརྒྱུད་སྐུར་ཅིག་གནང་རོགས་གྱིས། དེ་ག་འདྲ་ཡོད་ཟེར་ཕན་ཡོན། ང་རང་ཚོ་བོད་མི་རིགས་ཟེར་ན་འདྲ་འདུག་དེ་ང་རང་ཚོ་མི་གཅིག་ད་སྐད་ཆ་རྒྱ་ཆེན་པོ་རེ་བཤད་ན་སེམས་ཅན་ཡོངས་རྫོགས་ལ་ཕན་པ་ད་དེ་ག་རེ་ཡོད། ངས་ལྟ་ན་དེ་ལ་ཕན་པ་མ་དེ་ལ་ཕན་པ་ད་ག་ན་ཡོད་ཟེར་ག་ན་དེ་ལ་གནོད་པ་དེ་ལ་གནོད་པ་ཡོད་ས་རེད། དེ་རྒྱུ་མཚན་དེ་གཉིས་ཀྱིས་ན་ལས་རྒྱུ་འབྲས་ཁས་ངའི་རེ་བ་དེ་གཙོ་བོ་དེ་མ་ཡིན། ངའི་རེ་བ་གཙོ་བོ་དེ། ང་རང་ཚོ་བོད་མི་རིགས་ཚང་མ་ལས་རྒྱུ་འབྲས་ལ་ཁས་ལེན་མཁན་ཚེ་སྔ་ཕྱི་ལ་ཁས་ལེན་མཁན་རྣམ་ཤེས་ཡོད་ཟེར་མཁན་རྐྱང་རྐྱང་རེད། རྣམ་ཤེས་ཡོད་ན་ཅིག་ཚན་རིག་ཡར་རྒྱས་འགྲོ་བའི་གནས་ཚུལ། དངོས་ཡོད་གནས་ཚུལ་དེ་ར་སྤྲོད་བྱེད་པའི་གནས་ཚུལ་ལ་ང་རང་ཚོ་ལུང་དང་རིགས་པ་དང་ང་ཚོ་དཔེ་ཆ་ནང་ལ་དེ་འདྲ་ཡོད་རེད་ཟེར་ཡ་འདྲ་བ་ཅིག་ཡོང་གི་མི་འདུག་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་ང་ཚོ་རྣམ་ཤེས་ཡོད་ན་ཡོང་སྟངས་འདི་རེད། རྒྱུ་འབྲས་ཡོད་ན་ཡོང་སྟངས་འདི་རེད། དམྱལ་བ་ཡོད་ན་ཡོང་སྟངས་འདི་རེད། ཞིང་ཁམས་ཡོད་ན་ཡོང་སྟངས་འདི་རེད། འདི་མ་རེད་འདི་རེད་ཟེར་དེ་དགོས་ཀྱི་འདུག་ཟེར་གྱི། དེ་ཁས་ལེན་ཚུལ་ད་ལྟ་ང་གིས་ཅིག་ཤེས་རེད། དེ་ཤེས་ན་ཁྱོད་ཁས་ལེན་གྱི་མི་འདུག་སྤྱོད་ཡག་ཚུལ་དང་རེད་བ། ཚེ་རིང་ཐུང་དང་དེ་ཚོ་ཚང་མ་ལས་ལ་འབྲེལ་བ་ཡོད་ད་ཁོ་རང་ལ་དགོས་པ་རྒྱུ་མཚན་གཙོ་བོ་དེ་ཤེས་རེད། ད་མ་རེད། ཁྱོད་རང་གིས་དེ་སྒྲུབ་དགོས་པ་རྒྱུ་མཚན་ཤེས་དགོས་ར། ཕན་ཐོགས་དེ་འདྲ་ཅིག་འདུག་དེ་ནས་ང་དེའི་ཆེད་ནས་ཤེས་གི་ཡོད་ཟེར་ཏེ་དེ་འདྲ་ཞིག་ཤེས་དགོས་ར། རེད་རེད། དེ་དགོས་རེད་བ། དེ་དགོས་ན། དེ་ནས་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་བྱས་ནས་ཚན་རིག་ཡར་རྒྱས་ག་རེ་ བྱས་ནས་འགྲོ་གི་ཡོད་རེད། དེ་ནས་སེམས་ཅན་ལ་ཕན་ག་རེ་བྱས་ནས་ཐོགས་ཀྱི་རེད། ང་ཚོ་ཤེས་པ་ཡིན་ན་ཚད་མ་རྣམ་འགྲེལ་གྱི་ལུང་དྲངས་ཡང་སངས་རྒྱས་ཀྱི་ལུང་དྲངས་ཡང་དེ་མ་གཏོགས་བྱས་པའི་ང་ཚོ་དོན་དྲང་ཡོད་པའི་སྟེང་ནས། ངས་འདི་མཐོང་སོང་དང་ངས་རིག་སོང་དང་ཡང་ན་ངས་བརྟག་དཔྱད་ཞིབ་འཇུག་བཏང་གི་འདི་རེད། རྣམ་ཤེས་འདི་བ་འདུག་དང་། རྩ་བ་ནས་ཡོད་མ་རེད། ཡོད་ན་རིག་དགོས་པའི་ངེས་པ་ང་རང་ཚན་རིག་པ་དང་ནང་པ་པ་དང་དེ་ཚང་མ་ཁས་ལེན་གི་ཡོད་མ་རེད། དེ་བཞིན་དུ་རྣམ་ཤེས་ཟེར་གྱི་དེ་ཡོད་རེད། ཡིན་ན་ཡང་དེ་རིག་དགོས་མ་རེད། རྣམ་ཤེས་ཟེར་གྱི་དེ་དངོས་མེད་རེད། དེ་དགོས་ཀྱི་འདུག་དེ་དགོས་དེ་མ། ཡིན་ན་ཡང་ཁ་པར་མ་གཏོགས་དྲ་རྒྱ་དེ་དྲ་རྒྱ་གི་འགྲེལ་བཤད་མང་པོ་ཅིག་ཡོད་རེད། མ་རེད། དེ་ཚོ་རྩ་བ་ནས་ཁས་ལེན་ཡོད་མ་རེད། ཅིག་ཁ་པར་རྐྱང་རྐྱང་ཁས་ལེན་གི་རེད། དེ་ནི་འགྲོ་མ་རེད། འདི་མི་མང་པོ་ཅིག་དངོས་མེད་གསུང་རྒྱུ་དེ་ནང་ཆོས་གཞི་བཞག་ཡིན་བཤད་དགོས་པས། དངོས་མེད་རེད་ཟེར་གྱི་ཡོད་མ་རེད། རྣམ་ཤེས་ཡོད་པ་རེད། ཡིན་ན་ཡང་མཐོང་བྱ་མ་རེད་ཟེར། དེ་རེད། ངས་རྣམ་ཤེས་ཡོད་པ་རེད། ཡིན་ན་ཡང་མཐའ་གཅིག་ཏུ་ཡོད་ན་དང་མིག་གིས་མཐོང་དགོས་པ་དང་། མིག་གིས་མཐོང་དགོས་མ་རེད། ཚན་རིག་གིས་ཁས་ལེན་དགོས་མ་རེད། རྣ་ཅོག་གིས་སྒྲ་གོ་རྒྱུ་དེ་ཚོ་མིག་གིས་མཐོང་གི་མ་རེད། དེ་རེད། ད་ཁྱེད་ཀྱི་རྣམ་ཤེས་མ་རེད། དངོས་མེད་རེད་ཟེར། མཐོང་གི་མ་རེད་ཟེར། མཐོང་ཡ་ཡོད་མ་རེད་ཟེར་སྐད་དགོངས་པ་མ་ཚོམ། དེ་རེད། དགོངས་པ་མ་ཚོམ། ད་རུང་རྣམ་ཤེས་མཐོང་ཡ་ཡོད་མ་རེད་ཟེར་ཀྱང་མཐོང་ན་མིག་གིས་མཐོང་གི་མ་རེད་བ། ངས་ཁྱེད་དྲི་བ་དེ་མཐོང་ན་མིག་གིས་མཐོང་གི་མ་རེད་བ། མཐོང་ན་མིག་གིས་མཐོང་གི་མ་རེད། དེ་རེད། རྣམ་ཤེས་མཐོང་ཡ་མེད་ཟེར་ལས་རྒྱུ་མཚན་ཁྱེད་ཀྱི་ནང་ཆོས་ཡོད་མེད་ས་ཡིན་ན་ལྐོག་གྱུར་བ་རེད། རེད་རེད་རེད། ད་ང་ཚོས་ཉིས་བརྒྱ་ནང་ཆོས་གཞི་བཞག་ཅིག་ཐོག་ནས་སྐད་ཆ་བཤད་ཡོང་ན་འཕེན་བྱེད་ཀྱི་ལས་སྨོན་ལམ་དབང་གིས་དེ་ནས་མི་ཚོ་ཅིག་དེ་གི་སེམས་ཁམས་མ་འདྲ་བ་གི་སེམས་ཆེ་ཆུང་འདྲ་མི་འདྲ་དེ་འཕེན་ཡོང་རེད་བཟོ་རོགས་པ་ཡ། ད་ང་འཇིག་རྟེན་ཁ་ལ་དོགས་པ་བྱེད་ས་ཆེ་ཤོས་དེ་གཞན་དག་ཚན་རིག་གི་ལ་ནི་ངས་གྲུབ་འབྲས་ཁྱེད་སྙིང་མ་དེ་རེད། ལྟ་མ་མྱོང་མི་ཤེས་རེད། རེད་དེ་ད་མི་གི་མི་རྒྱུད་ཀྱི་དབང་དུ་གཏོང་འོང་ནས་དེ་ཚོང་བཙལ་ལ། ད་མི་གི་མི་རྒྱུད་ལ་ཕ་མ་བུ་རྒྱུད་མི་རྒྱུད་ཡོངས་སུ་རྫོགས་པ་དེ་ཡང་ན་ཁྱེད་ཁྲམ་པ་གི་རྣམ་པ་ཅན་དེ་ས། ཡང་ན་སྡར་མ་གི་རྣམ་པ་ཅན་ཡིན་ས། འོ་སློབ་གསོ་མ་ཐེབས་ན་ཡང་དེ་ཚོ་འདི་སོགས་ཀྱི་བོད་ཀྱི་ས་ཆ་ཁ་ཁ་ལ་བུད་སོང་ན་ཡང་། འོ་ཡ། ཆུང་ཆུང་སྐབས་ནས་ས་ཆ་ཁ་ཁ་ལ་བུད་སོང་ན་ཡང་དེ་གི་མི་རྒྱུད་དེ་ཕ་མ་དང་གཅིག་པ་གཅིག་རྐྱང་བསྡད་བཞིན་མཁན་དེ་འདྲའི་མང་པོ་ཞིག་འདུག་བ། རེད། འོ་ཡ། ད་དེ་ཀླད་པ་ལ་འབྲེལ་བ་མེད་ན། ད་སྐྱེ་བ་སྔོན་མ་ཅན་འཕེན་བྱེད་དང་ལས་དང་སྨོན་ལམ་གཉིས་ལ་ག་འདྲ་ཞིག་འགྲེལ་བཤད་རྒྱག་དགོས་རེད་ཟེར། འོ་ཡ། མི་རྒྱུད་ཀྱི་མི་དེ་ཡོངས་སུ་རྫོགས་པ་དེ། འཕེན་བྱེད་ཀྱི་ལས་དང་སྨོན་ལམ་གྱི་དེ་ནི་མི་དེ་གི་སེམས་ཁམས་དེ་འགྲོ་སྟངས་གཅིག་པ་དེ་ག་འདྲ་བྱས་ནས་དེ་ནི་ཆགས་འགྲོ་དགོས་རེད་ཟེར། དེ་ཀླད་པ་ལ་ཡང་འབྲེལ་བ་ཡོད་རེད། ལས་བསོད་ནམས་ལ་ཡང་འབྲེལ་བ་ཡོད་རེད། གོ་ད་ངས་ཁྲིད་རེད། ད་ང་རང་ཚོ་རྒྱུ་འབྲས་ཀྱི་ཡིན་ནོ་ཚོ་ཚོགས་པ་མང་པོ་ཅིག་ལ་བརྟེན་ནས་གྲུབ་གི་ཡོད་རེད། གོ་ད་པ་སྨྱུ་གུ་ཡིན་ན་དེ་ཆི་ཟེར་ཆུ་ལུད་བཙོང་གྲོང་སོགས་མང་པོ་འཛོམས་གི་ཡོད་དགོས་ར། དེ་བཞིན་དུ་ད་ལྟ་ཁྱོད་ཀྱིས་ཟེར་གྱི་དེ་ང་རང་ཚོ་རིགས་རྒྱུད་བསྟན་ནས་འོང་རྒྱུ་དེ་ཡང་ཁོ་རང་ཚོ་ཕ་མེས་ཀྱི་སློབ་གསོ་ལ་ཡང་གཏུག་དགོས་རེད། དེའི་གི་ནང་དུ་ཁོ་རང་གི་ཀླད་པ་ལ་ཡང་གཏུག་དགོས་རེད། དེའི་ནང་དུ་ལས་བསོད་ནམས་ལ་ཡང་གཏུག་དགོས་རེད། མི་ཁོ་གི་མཐའ་གཅིག་ཏུ་ལས། ད་ཁྱེད་དེ་འདྲ་སོང་ཟེར་ན། མཐའ་གཅིག་ཏུ་དེ་འདྲ་སོང་ཟེར་ན་ད་ངས་བཤད་ཀྱི་འདུག་ད་ངས་བཤད་ཀྱི་འདུག་དེ་འདྲ་སོང་ཟེར་ན། འབྲེལ་བ་ཡོད་རེད། འོ་ཡ། ཀླད་པ་ལ་འབྲེལ།